ད་ཐ་ན་ཚོ་པའི་གི་བྱེད་སྟངས་ཤིག་ད། དགོན་པ་ལ་ཡ་རྡོ་གཞུ་དགོས་རེད་ད། དགོན་པ་ལ་རྡོ་གཞུས་སྒེའུ་ཁུང་བཅག་སྤེན་པ་ཚེ་རིང་ལ་ངོས་ལེན་མེད་ལབ་པ་དང་། དགོན་པ་ལ་རྡོ་གཞུས་སྒེའུ་ཁུང་བཅག་ཆུ་ཊེང་ཀི་དེ་ཚོ་གཏོར་འདྲ་མི་འདྲ་བྱེད་ཀྱི་འདུག་ད་དེ་ཚོ་ག་རེད་ད། ཁྱོད་ཚོ་གི་མང་གཙོ་ཡིན་ཅི་མང་གཙོ་ཀ་བ་གསུམ་ཡིན་ཅི་ཞེ་པོ་ཤེས་ཀྱི་ཡོད་པ། ཁྱོད་ཚོ་ནམ་རྒྱུན་རྟག་པར་རེད། མང་གཙོ་རེད་པས་ད། རྒྱལ་ཁབ་ཡོད་མཁན་གྱི། རྒྱལ་ཁབ་ཡོད་མཁན་གྱི་ལུང་པ་འདི་ཚོས་སོ་སོ་གི་འགོ་ཁྲིད་ལ་ཡ་གཅིག་གི་འདོད་པ་ཡོད་དང་མེད་ཀྱི་སོ་སོ་གི་རང་དབང་ཆ་ཚང་ཡོད་རེད་ད། ང་ཚོ་བཙན་བྱོལ་བ་ཡིན་ལབ་པར་ད་འདི་ཁྱོད་ཚོ་གི་ད་སྒྲིག་འཛུགས་སོ་སོ་གི་གཅིག་གི་འདོད་པ་མེད་པའི་སྒྲིག་འཛུགས་ཀྱི་དབུ་ཁྲིད་འདི་ལ་ཡ་གཅིག་འདོད་པ་མེད་ལབ་ཆོག་གི་མི་འདུག་ངོས་ལེན་མེད་ལབ་ཆོག་གི་མི་འདུག་འདི་ཚད་ལས་བརྒལ་བའི་གི་རྒྱལ་བཙོང་བ་གི་སྐད་ཆ་དེ་འདྲ་བཤད་ཅིང་། བོད་པད་ཁོ་ར་ང་རང་ཚོ་བཙན་བྱོལ་བའི་གི་འཐབ་རྩོད་ཨ་ནི་གཅིག་བོད་མི་ས་ཡ་དྲུག་གི་འཐབ་རྩོད་དེ་ནག་བསུབ་བཏང་མཁན་གྱི་མི་དེ་ལ་ཡ་གཅིག་ངོས་ལེན་མེད་ལབ་ཐུབ་ཀྱི་མི་འདུག་ལབ་ཆོག་གི་མི་འདུག་དེ་ལབ་པ་ཡིན་ལབ་ན་ད་ཁྱོད་ཚོ་རྡོ་གཞུ་དགོས་ར། ད་འདི་ད་སྤེན་པ་ཚེ་རིང་གི་སྐོར་ལ་ཁྱོད་ཚོ་ག་རེ་བཤད་འདུག་ད་ག་རེ་བཤད་ལྷག་སོང་། སྤེན་པ་ཚེ་རིང་སྤེན་པ་ཚེ་རིང་གི་ཐོག་ལ་ཡ་ཅིག་ག་རེ་བཤད་ལྷག་སོང་། སྤེན་པ་ཚེ་རིང་གིས་ཁོ་རང་རང་གིས་བཤད་ཤེས་ཀྱི་ཡོད་རེད། ཁ་ནས་ཨ་རི་ལ་ཁྱོད་མཐོང་མ་ཟད་ཁྱོད་ཨ་རི་བསྡད་མཁན་མ་རེད་པས། ད་ལྟའི་ཆ་ལ་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་མེད་ན་ང་ཚོ་བོད་ལ་འགྲོ་ན་འགྲིག་གི་འདུག་ང་ཚོ་ག་རེ་བྱས་ནས་བཙན་བྱོལ་ལ་བསྡད་དགོས་རྒྱུ་མཚན་ཡོད་རེད་ལབ་ཀྱི་འདུག་སྤེན་པ་ཚེ་རིང་མ་རེད་པས། རྣམ་རྟོག་ལངས་མཁན་དེ། འཁྱོག་བཤད་ལོག་བཤད་མ་བྱེད་ལོ། མ་གཞི་སྤྱིར་བཏང་ནས་ཁྱོད་དང་ཁྱོད་འདྲ་བ་དེ་ཚོ་འཁྱོག་བཤད་ལོག་བཤད་བྱེད་དེ་འདྲ་པོ་ད་དུས་མི་ལ་ཡ་སྤྱི་ཚོགས་དཀྲུག་ཡིན་ལབ་སྤེན་པ་ཚེ་རིང་ཁ་ནས་བཤད་འགྲོ་གི་ད། སྤྱི་ཚོགས་དཀྲུག་མཁན་གཏེར་དཔོན་དེ་སྤེན་པ་ཚེ་རིང་རེད་ད། སྤེན་པ་ཚེ་རིང་གི་རྗེས་ལ་རྗེས་འཇུག་པ་དེ་ཚོ་ཁྱོད་ཚོ་རེད། ཁྱོད་ཚོ་བོད་པ་ཡིན་ལབ་ཡ་ནི་སོ་སོ་སོ་ངོ་ཚ་ཡ་རེད་ད། ལབ་མ་ཡོང་ཞིག་གིས་བོད་པ་ཡིན་ལབ་ནི། རྣམ་རྟོག་ལངས་མཁན་ཁྱོད་ཚོ་གྲངས་དེ་ཚོ། ངོ་ཚ་ཁྲེལ་མེད་རྒྱལ་བཙོང་པ། ཧམ་ཆེན། མ་གཞི་སྤྱིར་བཏང་ནས་ཁྱོད་ཀྱི་ཆབ་སྲིད་ཐོག་ལ་བགྲོ་གླེང་ག་རེ་ཤེས་ཀྱི་ཡོད་ཁྱོད། ཞེ་པོ་ཅིག་ཤེས་ཀྱི་ཡོད་དོན་དག་ཅིག་ག་དུས་ནས། ཁྱོད་ཁ་སང་འདི་འདྲ་འདི། སེ་ར་དགོན་པ་གི་སྐུ་ཞབས་དེ་ཚོ་གི་མ་གི། སྲིད་སྐྱོང་ལ་ཡ་ཅིག་ཕེབས་བསུ་བཅར་མ་སོང་ཟེར་ལབ་ནས་ཁྱོད་སེ་ར་དགོན་པ་ལ་ཁྱོད་གྲྭ་བ་བཏང་རྒྱུ་མི་འདུག་ཟེར་ལབ་ནས། ཁྱོད་སྐྱབས་མགོན་རིན་པོ་ཆེ་གི་བཀའ་ལ་བརྩི་གིན་ལ་འདི་རེད་པས། སྐྱབས་མགོན་རིན་པོ་ཆེ་གི་སེ་འབྲས་དགའ་གསུམ་དང་སེ་འབྲས་དགའ་གསུམ་གཙོ་བོ་བྱས་པའི་ཨ་ནི་དགོན་སྡེ་ཁག་དེ་ཚོ་བོད་ཀྱི་བསྟན་པ་ཆབ་སྲིད་འཛིན་མཁན་གཙོ་བོ་རེད། སྐྱབས་མགོན་རིན་པོ་ཆེ་ག་ཚོད་གསུངས་འདུག་ང་འབྲས་སྤུངས་ལ་དགེ་བཤེས་བཏང་ཡིན། ང་ཡི་གདན་ས་གི་ཁོངས་གཏོགས་ཀྱི་དགེ་བཤེས་ཅིག་ཡིན་ད། སྤོབས་པ་ཡོད། ག་ཚོད་གསུང་གི་འདུག་མགོ་མ་ཚོས་ཁྱོད། ཁྱོད་སྐྱབས་མགོན་རིན་པོ་ཆེ་གི་བཀའ་ས་དེ་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད་ལབ་ནས་སྐད་ཆ་ཞེ་པོ་ཞིག་བཤད་བསྡད་ཀྱི་འདུག་ཁྱོད་ག་དུས་ཡིན་ནས་ཚོགས་པ་ནང་ལ་འཁྱོག་བཤད་ལོག་བཤད་བྱས་ནས་འདི་རེད་པས། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་ཡས་དེ། སྐྱབས་མགོན་རིན་པོ་ཆེ་སེ་ར་དགོན་པ་ནང་ལ་གྲྭ་བ་སྤུ་གུ་དེ་ཚོ་གྲྭ་བ་མ་བཏང་ལབ་ཀྱི་འདུག་ཁྱོད་མ་རེད་པས། ཁྱོད་ཁ་སང་དེ་བ་ཞིག་བཤད་འདུག་ད། སེ་ར་དགོན་པ་ལ་གྲྭ་བ་བཏང་ཡས་མི་འདུག་གྲྭ་བ་བཏང་རྒྱུ་མི་འདུག་སྤེན་པ་ཚེ་རིང་ལ་ངོས་ལེན་བྱེད་མ་སོང་ཟེར། རྡོག་རྒྱ་འདི་རེད་ད་ཁྱོད་ཚོ་དྲན་དེ་ཚོ། ཞང་འདྲེན་པ་ཁྱོད་ཚོ་དྲན་དེ་ངོ་ཚ་ཡོད་མེད་བ། ད་དུང་རྩ་དོན་དང་མི་རིགས་སྐོར་ཅིག་བཤད་ཡ་རེད། ངོ་ཚ་ཡ་རེད་ད་ཀྱེ་ཁྱོད། རྡོག་རྒྱ་འདི་རེད་ད་ཁྱོད་ཚོ་དྲན་དེ་ཚོ། སྤེན་པ་ཚེ་རིང་མི་གཅིག་གི་དོན་དག་ལ་ཁྱོད་ཚོ་དགོན་པ་གཏོར་ནས་གཏོར་དགོས་བ་རེད། སྐྱབས་མགོན་རིན་པོ་ཆེ་མཚན་བཙོང་ཡ་ད་ཁྱོད་ཚོ་གི་ད་ཡོངས་གྲགས་རེད་བ། ཨ་ནི། མནར་གཅོད་ག་ཚོད་ཁྱོད་ཚོ་གི་མི་ལ་མནར་གཅོད་ག་ཚོད་བཏང་གི་ཡོད། མ་ཉེས་ཁ་གཡོག་ག་ཚོད་བྱེད་ཀྱི་ཡོད། སྤེན་པ་ཚེ་རིང་མི་གཅིག་དོན་དག་ལ་ཁྱོད་ཚོ་བོད་པ་ནང་ཁུལ་ལ་ཁྱོད་ཚོ་གི་ག་ཚོད་ཐུབ་ཚོད་བཏང་གི་ཡོད། ཆེ་ས་ནས་ཞུ་བ་འདྲ་བྱས་ན། ཆབ་སྲིད་བཙོན་པ་དོན་གྲུབ་དབང་ཆེན་ལ་ཁྱོད་ཚོ་གི་འོས་བསྡུའི་སྐབས་སུ་ག་ཚོད་ཀྱི་གནོན་ཤུགས་སྤྲད་སོང་། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་འདི་ཚོ། ཧ་ལས་པའི་གི་རྒྱ་མི་ལས་ཁྱོད་ཚོ་སྡུག་ས་རེད་ད། ཧ་གོ་བ་ཞིག་རྒྱ་མི་ལས་ཁྱོད་ཚོ་སྡུག་ས་རེད། སྤེན་པ་ཚེ་རིང་གིས་ཡོངས་གྲགས་བྱས་ནས། ལྷག་བསམ་སོ་སོ་གི་རྒྱལ་ཁབ་དང་མི་རིགས་དང་འཐབ་རྩོད་ལ་ཅིག་གི་ཤ་ཞེན་དང་སྙིང་སྟོབས་ལྷག་བསམ་ཡོད་མཁན་གྱི་སེམས་ཤུགས་ཡོད་མཁན་མི་དེ་ཚོ་གིས་དྲི་བ་ག་ཚོད་བཏང་སོང་། སྤེན་པ་ཚེ་རིང་ཁ་ནས་ག་ལབ་ཀྱི་འདུག་རྒྱ་མི་ཆ་ཤས་མིན་ན་ང་ཚོ་བོད་ལ་འགྲོ་ད་ནི་ག་ཚོད་རྒྱ་ནག་ལ་ག་ཚོད་རྒྱ་གར་ལ་བསྡད་དེ་ཡོད། ག་ཚོད་བཙན་བྱོལ་ལ་བསྡད་དགོས་ལབ་ཀྱི་འདུག་ཁོས། ཁྱོད་མགོ་མ་ཚོས་པས། ཁྱོད་ཡོན་པ་ཡིན་པས། ཟ་རྡོ་བྱེད། ཁྱོད་ཟ་རྡོ་རེད་ད། ཁྱོད་རང་ཞེ་པོ་ཅིག་ཡིན་བསམ་གི་འདུག